བུ་མོ་ཚེ་རིང་མཚོ་མོ་ང་ལ་འོ་དེ་ཤི་ཟེར་རོ་ལ། ང་ལ་འོ་དེ་ཤི་ཟེར་རོ་ལ་ཡ། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཕ་མེས་ཀྱི་གཅེས་ནོར་མཚོ་རིག་གནས་ཀྱི་སྦྲང་རྩི་མྱོང་། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་མདོ་གྲོང་ཁྱེར་ཕུང་པོ་ཞེས་པའི་གི་ས་ཆ་དེ་ན་རེད། ད་དེ་རིང་ང་ཚོ་ཨ་ཁུ་བྱམས་པའི་གི་གཅེས་ནོར་འཚོལ་བ་ཞེས་པའི་གི་ལེ་ཚན་གི་ནང་དུ་ས་ཆ་འདི་གི་བུ་མོ་མཛེས་མ་ཞིག་གི་མཐོ་ཡག་མོ་དག་ལ་རེད་ཟེར། ང་ཚོ་དེའི་སྐོར་ལ་རྒྱུས་ལོན་ཞིག་བཟོ་ན། ཨོ། དེ་ནས་ཤེས་རབ་ཆོས་འཛིན་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མཐོ་རིན་པོ་ཆེ་ལ་ཁྱེད་རྩ་སོང་ཟིག་ག་ཡ་བདེ་མོ་ཡ། ཨོ་ཡ། དེ་ནི་ཁྱེད་བཞུགས་ད། ཁྱེད་ཚོ་ཁང་པ་ཞིག་པོ་གྲོང་ཡོད་ད། མི་ཉག་གི་ས་ཆ་མང་ཆེ་ཞིག་ཁང་པ་དེ་ཤིང་གི་ཁང་པ་རེད་ངེས། ཁང་པ་ཡང་མང་གི། ཅག་ད་ཁྱོད་ཇ་གི་བཤད་དོ། ཤ་བཙོ་བཤད་དོ། འབྲས་བཙོ་བཤད། ཇ་གི་བཤད་ཡ། རེད་རེད་རེད། ད་ང་ཚོས་གོ་དེ་ན་ཁྱེད་ཀྱི་མཐོ་ཡག་མོ་དག་རེད་ཟེར་ནས། དེ་མཐོ་ཡག་མོ་དག་ན་དང་པོ་ད་བེ་ཟེར་གྱི་ས་ཆ་འགོ་ཚུགས་གི་ལེ། ང་ལ་འོ་ཡོ་པེ་ཅི་ཟེར་རོ་ལ་ཡ། པེ་སེ་ཡོ་མོ་ཤི་མ་ཟི་ཨ་འདྲ་འོ་ཡོ་ཟི་ནི་ཤི་རོ་ལ་ལ། ཨ་འདྲ་འོ་ཡོ་ཟི་ནི་ཤི་རོ་ལ་ཡ། དེ་བེ་སེ་ཏོ་ཡིན་ས། བེ་ཅི་སེ་ཏོ་ཅི་འདྲ་ཟེར་སེ་གི་རེད། བེ་སེ་ཏོ་ཨ་འདྲ་ཟེར་སེ་གི་རེད་དེ་སེ་ཟེར་ར། ད་དེ་རེ་སོ་ཉིན་ཐོག་ཏོག་གི་དེ་བེ་སེ་ཅི་དེ་གལ་ཆེ་བ་ར། བེ་སེ་ས་ཅི་དེ་ནི་ཅི་བཟོ་གི་དེ་ནི་ཕོང་གི་བཟོ་གི་ར། ཕོང་ཁེ་གི་ལ་ཨ་ཡ། ཁེ་གི་དེ། ང་ལ་འོ་ཡོ་པེ་ཅི་ཁེ་རོ་ལ་ལ། ཁེ་ཏོ་ཡོ་མོ་ཤེ་མ་ཟི་ཨ་འདྲ་འོ་ཡོ་ཟི་ནི་ཁེ་རོ་ལ་ལ། ཨ་འདྲ་འོ་ཡོ་ཟི་ནི་ཁེ་རོ་ལ་ལ། དེ་འདྲ་ཡག་མོ་དྲང་ཡ་ཟེར། ཚིག་དུ་བེ་མཁས་མི་ཤེས་མ་ཟེར། བེ་མཁས་ཏོ་ཨ་འདྲ་རེད་ཟེར། བུ་མོ་ཚེ་རིང་ཡོངས་འཛག་ཟེར་ཞོ་ལེ། ཡ། ད་ཐོག་ཏོག་གི་དུ་ཁྱོད་དུས་རྒྱུན་ཐོག་ག་ན་ཏོག་ཤེས་འདི་ནི་ནང་ལོ་ཏོག་ད་འདི་མཁས་ས་དེ་དེ་ནི་གཙོ་ཅི་བཟོ་གི་ར། དེ་ཐོག་གི་རེད། ཁྱོད་ཐོག་ཏོག་ས་ག་ན་ཡོད། འདི་ནང་ལ་ཡོད། དེ་ང་གཉིས་ཐོག་ཏོག་ས་ཅིག་ལྟ་འགྲོ་ད། ཡག་མོ་དྲང་ཡས། ཐོག་ཏོག་ས་ནང་ལ་ཡོད་ར། ཨོ་འདི་ནང་ལ་ཡོད། ད་དེ་རིང་སང་ཉིན་ཐོག་ཏོག་ས་ཤི་པོ་རེད་ཨ། མ་ཡིན་ན་ཐོག་ཏོག་ས་ཚང་མ་ཁང་པ་བཞག་ལ་ཆ་ཆེ་དུ་མོ་ཡིན་ར། འདི་ན་དུ་ཆོག་ཐོག་ཏོག་ས་སང་འདྲ་ཅིག་རེད་གོ། ཡ་དེ་ནི་འདུག་གི་ར། ཁྱེད་ཚོ་འདི་ལ་ཐང་ཁྲི་ཟེར་རེད་ད། ཐང་ཁྲི་ཟེར་ལེ། ཐང་ཁྲི་ཟེར་ར། ཁྱོད་དེ་རིང་སང་ཉིན་ཅི་ཏོག་ཤིག་འདི། མེ་ཟེ། ཉི་ཟེ། ཁྱེད་ཚོ་གི་ཉི་ཟེ་མེ་ཟེ་ད་དེ་འདྲ་ཅིག་ང་ཚོ་ག་ཚོད་ལ་ཉི་ཟེ་ཟེར་མཁན་དེ་འདྲ་ཡོད་རེད། ད་ད་རེས་ངོ་ཡོང་བུ་མོ་ཚེ་རིང་ཡོངས་འཛག་ལ་ཐོག་ཏོག་ལུགས་དེ་འདྲ་ཡོད་ལེ། ཡོད་རེད་ཡ། ཡ་ད་ཁྱོད་བུ་མོ་ཚེ་རིང་ཡོངས་འཛག་གི་ང་ལ་ཐོག་ཏོག་ལུགས་ཅིག་ལྷག་རོགས་བྱེད་ཨ། དེ་ཅི་འདྲ་ཡིན་ན། བུ་མོ་ཡོ་ཚེ་རིང་ཡང་འཛོམས་ང་ལ་འོ་ཡོ་ད་ཅི་ཐ་རོ་ལ་ལ། ང་ལ་འོ་ཡོ་ད་ཅི་ཐ་རོ་ལ་ལ། ད་དོ་ཡོ་མོ་ཤེ་མ་ ཟི་ཨ་འདྲ་ཡོ་ཤི་ནི་ཐ་གི་ལ་ཡ། ཨ་འདྲ། དེ་འདྲ་ཡག་མོ། ད་ལ་ལས་ཞེ་འུ་ཐག་ད་ན་སེམས་དཀའ་ས་མ་རེད། སེམས་དྲང་མོ་ཞིག་པོ་ཡོད་ས་ར། ཁྱོད་མེ་ཟེ་ཉི་མ་ག་ཚོད་ལ་མེ་ཟེ་ཉི་ཟེ་རེ་རེ་ཏོག་ཐ་དེ། ཉི་མ་མེ་ཟེ་གཅིག་ལ་ཉི་མ་ག་ཚོད་འཁོར་གྱི་རེད། ཉི་མ་ལྔ། ཉི་མ་ལྔ་གི་ཉི་ཟེ་གཅིག་ཏོག་ཐ་ར། རེད་རེད་རེད་རེད། ད་ཁྱོད་ཀྱི་འབོ་ཀི་ག་ན་ཡོད་རེད། འབོ་ཀི། འབོ་ཀི་ཡོད། ཁྱོད་འབོ་ཀི་ཏོག་ཙམ་ཨ་ན་ཨ་ཡོད། ཡོད་རེད་ཨ། འབོ་ཀི་ལ་ལྟད་མོ་ཅིག་ལྟ་ཨ། ཨོ་འབོ་ཀི་འདི་རུ་བཞག་ཡོད་ས་ར། འབོ་ཀི་བཞག་ས་ལ་ཡག་མོ་གི་སྒང་ཡག་མོ་ཅིག་ཡོད་འདུག་གོ། ད་གཟིགས་མོ་བ་ལྷན་རྒྱས་ཀྱིས་ཅིག་བཤད་ན་ང་ཚོ་ཁམས་པའི་བརྙན་འཕྲིན་ནང་ནས་ཁྱོད་ཚོ་མི་ཉག་སྐོར་བྲོ་གི་འཁྲབ་སྟོན་པ་གི་ཅིག་རིག་མྱོང་ན་མི་ཤེས། ད་བུ་མོ་ཤེས་རབ་ཆོས་འཛོམས་ཀྱིས་རང་གིས་འཐག་པའི་གི་འབག་གོས་འདི་རེད། ད་འབག་གོས་འདི་བུ་མོ་ཤེས་རབ་ཆོས་འཛོམས་ཀྱི་ལུས་པོ་ལ་གྱོན་ཚར་དུས་དེ་ལས་ཀྱང་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ཟེར་རྒྱུ་དེ་ཡིན་གྱི་རེད། ཁྱོད་ཀྱིས་ད་དེ་རིང་ང་ཚོ་ལ་བརྙན་འཕྲིན་ལྟ་མཁན་གྱི་ཚང་མ་ལ་འབག་གོས་ཡག་མོ་ཅིག་གྱོན་རོགས་བྱས་ན། ཅིག་གྱོན་ཚར་དུས་ཅིག་ལྟ་ན་ཡག་མོ་ཡོད་ཀྱི་རེད། ད་མི་ཉག་གི་འབག་གོས་དེ་ཤེས་རབ་ཆོས་འཛོམས་ལགས་ཀྱིས་གྱོན་ཚར་དུས་ཅི་འདྲ་ཞིག་ཡོད་ཀྱི་རེད། ཁྱོད་ཚོ་ལྟ་བསམ་གྱི་རེད་པ། ངས་ཀྱང་མགྱོགས་པ་ཅིག་ལྟ་བསམ་གི། ཨ་ཁྱེད་རང་གོན་པ་བརྗེས་ཚར། ཨོ་ཡ། འདི་ཁྱོད་ཚོ་ཕ་ཡུལ་སྐད་ལ་ཅི་ཟེར། དེམ་ཕོ་ཟེར། དེམ་ཕོ་ཟེར། ཡག་མོ་སྤྲོ་མོ་འདུག་དེ་ནས་ན་སྐེད་པ་ས་བཏགས་ཀྱི་དེ་ལ། ལི་ཅ་ཐ་ཟེར། ལི་ཅ་ཐ། རེད། ཕལ་ཆེར་མི་ཉག་སྐད་འདྲ་ཡིན་གྱི་ར། དེ་ནས་འདི་ན་མ་འཇའ་ཞིག་དེ། པང་ཁེ་ཟེར། པང་ཁེ། རེད། ཨོ་ཙི། རྒྱ་རོང་ཕར་ཚོ་མོ་སྤྲོ་མོ། འབག་གོས་མ་ཡིན་པ་དེ་ནས་གཞན་པ་གི་ང་ཅག་གི་ང་ཚོ་འཚོ་བ་ནང་ལ་དགོས་མཁོ་དེ་འདྲ་བྱས་གི་དེ་ན་ལས་ཀ་ལས་ཆོག་གི་ཐོག་ཏག་ཤེས་ཡོད། ད་ཡོད་རེད། ད་རུང་འདི་ནང་ཅི་ཡོད། ཏེ། ཨེ་ཡ་ཏེ་གྱི་གདན་ཨ། ཨོ་ཙི། འདི་ང་ཚོ་བལ་གདན་ཟེར་དེ་རེད་ཨ། འདི་ཚང་མ་ཁྱོད་རང་བཏགས་ཟེར་ར། ཡ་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 ཡ། དེ་ནས་མང་པོ་འདི། དེ་བསྟན་རྒྱུ་དེ་ནས། གན་རྒྱུ་དེ་ལས། ཉི་ཟེར་དང་ར། ཨོ་འདི་ཚང་མ་ཉི་ཟེར། འདི་འདྲ་ཉི་ཟེར་ཡག་མོ་ཡོད། ཉི་ཟེར་གཅིག་ལ་འདི་འདྲ་ག་ཚོད་དགོས་ཀྱི་རེད། ཉི་ཟེར་གཅིག་ལ་འདི་འདྲ། འདི་འདྲ་བོ་ག་ཚོད་དགོས་ཀྱི་རེད། ལྔ། ལྔ་དགོས་ལ་རེད། ང་ལ་ཨོ་ཡོ་པེ་ཅི་ཟེར་རོ་ལ་ཡ། པེ་སེ་ཡོ་མོ་ཞེ་མ་ཟེ་ཨ་འདྲ་ཨོ་ཡོ་ཟི་ནི་ཞེ་རོ་ལ་ལ། ཨ་འདྲ་ཨོ་